ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས་མ་བྱུང་ཡུན་རིང་ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ད་དགོངས་དག་ངས་ལོ་གཅིག་ལོ་གཅིག་ཕལ་ཆེར་ངེད་ཀྱི་བརྙན་ཐུང་བཟོས་རག་མ་སོང་ར། ཨ་ནི་ཚང་མ་ལ་དགོངས་དག་ཞུ་ཡ་ཡིན། ཨ་ནི་ད་དེ་རིང་ང་བརྙན་ཐུང་དེ་བཟོ་དགོས་དེ་ཡ་ཨ་ནི་རྒྱུ་མཚན་གལ་ཆེན་པོ་གཅིག་ཡིན་ར། ཨ་ནི་འོ་དེ་བྱས་ནས་ང་བརྙན་ཐུང་དེ་བཟོ་ཡ་བྱས་ཡིན། ཨ་ནི་སྔོན་བརྙན་ཐུང་ལོ་གཅིག་འདྲ་བཟོས་རག་མ་སོང་དགོངས་དག་ཞུ་ཡ་ཡིན། ག་ལབ་ན་ང་རང་སྒེར་གྱི་ལས་ཀ་དང་འདྲ་བྱས་ནས་ར། ཨ་ནི་སྤྱིར་བཏང་བཤད་སྟངས་མང་པོ་དཔེ་ཡོད། ད་ཡིན་ནའི་ག་དུས་ན་དེ་ཚོ་ཡོད་ཡོད་བསམ་སེམས་པ་ན་བསྡད་བསྡད་འདུག་ར། ཨ་ནི་ད་ཡིན་ནའི་ད་རིང་དུས་ཚོད་དེ་བཏོན་ནས་ནི་ང་ད་ལྟ་ཨིན་ཕོར་མེ་ཤིན་གཅིག་སྐོར་ལ་ཡོད་ར། གལ་ཆེན་པོ་གཅིག་ཡང་ང་འོ་དེ་བཤད་དགོས་བསམ་སོང་ར། གལ་སྲིད་ངའི་བརྙན་ཐུང་གསར་པ་གཟིགས་མཁན་ཡོད་ན་ཨ་ནི་ངའི་མིང་ཉི་མ་ཡིན། ཨ་ནི་ངེད་ཀྱི་བརྙན་ཐུང་དེ་ལ་ལྟ་བ་ཡིན་ན་ཡང་ཨ་ནི་ད་ལྟ་བར་ངའི་བརྙན་ཐུང་བཟོ་ཡ་གི་རྒྱུ་མཚན་གཙོ་བོ་དེ་ག་ཡིན་ལབ་ན་ཨ་ནི་ང་རང་གིས་རྒྱ་གར་ནས་སློབ་སྦྱོང་བྱས། ཨ་ནི་ག་རེ་ད་ནར་སི་བྱས། དེ་ནས་ཚུར་ནི་སློབ་ཕྲུག་བྱས་ནས་སླེབས། ཨིན་ཊར་ནེ་ཤ་ནལ་སི་ཊུ་ཌེན་ཊི་ལབ་ར། དེ་ལོ་ཁེ་ན་ཌ་ལ་སླེབས། ད་ཁེ་ན་ཌ་སླེབས་ནས་ལོ་2་ལྷག་ཙམ་འགྲོ་སོང་། ཨ་ནི་དེ་བྱས་ནས་ནི་སོ་སོ་གི་ཉམས་མྱོང་དང་ཨ་ནི་དེ་ལ་གཞི་བཞག་ནས་ཡོད་ར། ཨ་ནི་ང་རང་ཚོའི་རྒྱ་གར་ལ་ཡོད་རྒྱུ་གི་ཨ་ནི་ག་རེ་གཞོན་སྐྱེས་མང་པོ་ཅིག་སློབ་སྦྱོང་བྱས། སློབ་སྦྱོང་བྱས་ཙང་ལས་ཀ་བྱེད་མཁན་ཡོད་རེད། དཔེར་ན་ད་དང་པོ་འདྲ་བོ་དེ་ངེད་ཀྱི་གཙོ་བོ་པ་ར་ཡོ་རི་ཊི་འདྲ་བོ་ལབ་དགོས་ར། གལ་ཆེ་དེ་སུ་ཚུད་ལབ་ན་ཨ་ནི་ནར་སི་དེ་ཚོ་ལ་བྱས། དེ་ནས་ནི་དེ་ནེག་སི་ནི་ད་གཞོན་སྐྱེས་ཡ་སོ་སོ་ཡ་ཀ་རི་ཡར་ག་འདྲས་འདྲ་བོ་བྱེད་སྙམ་དེ་ད་ཁོ་རང་ཚོ་ཚང་མ་ལ་ཡོད། ད་ཨིན་ཇི་ནི་ཡ་རིང་ཡིན་ནའི་རེད། ཨ་ནི་བི་ཛི་ནེ་སི་མེ་ནེ་ཇི་མེན་ཊི་དེ་འདྲས་ཡིན་ནའི་རེད། ད་ག་རེ་ཡིན་ནའི་དེ་ཁོ་ཚོ་ཚང་མ་ལ་འབྲེལ་བ་ཡོད་རེད་ཡ། འོ་དེ་ཚོ་ནི་ད་རྒྱ་གར་ནས་ཁེ་ན་ཌ་ལ་དེ་ནི་སློབ་སྦྱོང་བྱས། སློབ་ཕྲུག་བྱས་ནས་ཁེ་ན་ཌ་སླེབས་ཀྱི་ལམ་ཁ་འདི་འདུག་ཟེར། ཨ་ནི་ལམ་ཁ་འདི་ཡོད་རེད་ཟེར། ཨ་ནི་ད་ཡོད་རེད་ཙམ་མ་ར། ཨ་ནི་དེ་ལ་ནི་ཡིག་ཆ་ཐོག་ནས་རེད། དེ་ཚོ་ག་རེ་ག་རེ་གྲ་སྒྲིག་བྱེད་དགོས་འདུག་འོ་དེ་སྐོར་ལ་ངེད་ཀྱིས་ལམ་སྟོན་འདྲ་བོ་བྱས་ཡོད་ར། ཨ་ནི་གལ་སྲིད་ཁྱོད་རང་སྔོན་ནས་དེ་འདྲས་གཟིགས་མེད་ན་ཨ་ནི་ངེད་ཀྱི་བརྙན་ཐུང་རྙིང་པ་དེ་ཚོ་གཟིགས་རོགས་གནང་ར། ཨ་ནི་ཁྱོད་རང་ཚོ་གི་སོ་སོ་གི་ཕྲུ་གུ་ཡིན་ནའི་རེད། སྤུན་ཀྱག་སུ་ལ་ཡིན་ནའི་ཡ་ཕན་ཐོགས་ཡོད་ར། འོ་དེ་བྱས་ནས་ནི་གཙོ་བོ་དེ་ད་དམིགས་ཡུལ་འོ་དེ་འདྲ་བོ་ཅིག་རེད་ཡ། དེ་ནས་གཉིས་པ་དེ་ག་ལབ་ན་ཨ་ནི་ངེད་ཀྱི་ཡ་ད་ལྟ་སློབ་ཕྲུག་མང་པོ་ཅིག་ལ་ངས་ད་ལྟ་བར་དུ་ད་ང་རང་གི་ཨ་ནི་ད་རོབ་ཙམ་བྱས་ནས་ད་ཚོད་དཔག་འདྲ་བོ་འདི་བྱེད་དུས་ག་ལ་ངེད་ཀྱི་ད་ལྟ་བར་དུ་ཕྲུ་གུ་80་ནས་90་ལྷག་ལ་ང་རང་གི་ཁ་ཐུག་ཁོ་ར་ལམ་སྟོན་བྱས་ཡོད་ར། ཨ་ནི་དེ་ནང་ལོགས་ནས་ཕྲུ་གུ་20་ལྷག་ལ་ཨ་ནི་བི་ཟ་རག་ནས་དེ་ལ་སླེབས་ཚར་རེད། ཨ་ནི་སློབ་སྦྱོང་བྱེད་བཞིན་པ་རེད། འོ་དེ་འདྲས་རེད་ཡོད་ར། དེ་ནི་དེ་ནེག་སི་ག་ལབ་ཡིན་ལབ་ན་ཨ་ནི་ངེད་ཀྱི་ད་ལྟ་རོགས་པ་བྱེད་རྒྱུ་དེ་ཚོ་དང་ལམ་སྟོན་བྱེད་རྒྱུ་དེ་ཚོ་ལ་ཡང་ངེད་ཀྱི་ང་ཨེ་ཇེན་ཊི་དེ་འདྲས་ནི་མ་རེད་ཡ། ངེད་ཀྱི་ནི་པེ་ཤ་ཨེ་འདྲས་ཅར་ཇི་འདྲ་བོ་དེ་འདྲས་ཅིག་བྱས་མེད་ར། ཡང་ཁ་ཤས་ཀྱིས་གོ་ནོར་ཐེབས་སྲིད་པ་རེད་ཡ། འོ་དེ་བྱས་ནས་ནི་ཁྱེད་རང་ཚོས་སོ་སོ་དེ་འདྲས་ཀྱི་ཡོང་ཡ་གི་འདོད་པ་དང་དེ་འདྲས་ཡོད་ན་མི་འདྲ་ནི་དང་པོ་དངོས་གནས་ཨིན་ཕོར་མེ་ཤིན་དེ་ཁྱེད་རང་ཚོ་ཡུ་ཊུབ་ཅེ་ནལ་ལ་ལྟ་ར། དེ་ནས་མ་ལྟ་ན་མགོ་མ་ཚོས་ན་ནི་ངེད་ཀྱི་ཡུ་ཊུབ་ཅེ་ནལ་ཕལ་ཆེར་ལ་སི་དེ་བ་ལ་རེད། ངེད་ཀ་ཅིག་ནི་ཝ་ཊི་སེབ་ཀ་ཅིག་ཀོན་ཊེག་ནམ་བར་བཞག་ཡོད་ནི་ཁྱོད་རང་ཚོ་འོ་དེ་ལ་འབྲེལ་བ་བྱས་ན་འགྲིག་གི་ཡོད་རེད་ལབ་ར། ཨ་ནི་མི་མང་པོ་ཅིག་ང་ད་ལྟ་དེ་ནས་འབྲེལ་བ་བྱེད་ཀྱི་ཡོད་རེད། ནི་ང་རང་ཡི་ཕར་ཁ་ཐུག་སྐད་ཆ་བཤད་ནི་ཁོ་རང་ཚོ་དྲི་བ་ལ་དཔག་པའི་ང་རང་ཡི་ཕར་ད་ལན་དེ་ཚོ་རྒྱབ། ཨ་ནི་ད་རྒྱག་ཐུབ་ཡ་ཡོད་ན་རྒྱབ་ཀྱི་རེད། ཡང་རྒྱག་མ་ཐུབ་ཡ་དེ་འདྲ་མེད་ན་ཡོད་ར། ཨ་ནི་ང་རང་གི་ཡང་ཤེས་ཀྱི་མེད། ད་ག་རེ་ནས་ག་རེ་ཁ་ཐུག་སླེབས་ཡོད་ཡ། འོ་དེ་འདྲའི་འདྲ་བོ་ཞིག་རེད་ཡ། ད་གནས་ཚུལ་གལ་ཆེན་པོ་དེ་ད་ལྟ་འདི་ན་བཤད་ཡ་གཙོ་བོ་དེ་ག་རེ་ཡིན་ལབ་ན་ད་ང་རང་ཚོ་གི་བོད་པའི་གི་ནར་སི་སློབ་སྦྱོང་བྱེད་ཀྱི་ཡོད་ནི་རེད། ཡང་མིན་ན་ཐོན་འགྲོ་ཡོད་པ་ཡིན་ནི་རེད། ལས་ཀ་བྱེད་ཡོད་ནི་རེད་ཡ། ཁོ་རང་ཚོ་ཡང་རྗེས་མ་ཡོད་ར། ད་ཁེ་ན་ཌ་ལ་ཨིན་ཊར་ནེ་ཤ་ནལ་སི་ཊུ་ཌེན་ཊི་བརྒྱུད་ནས་ཡ་སླེབས། ཨིན་ཊི་བརྒྱུད་ནས་ནི་ཁེ་ན་ཌ་སླེབས་ཀྱི་འདོད་པ་ཡོད་ན་ད་ར། འདོད་པ་ཡོད་ཅེས་ཁྱོད་རང་ཚོ་ཡང་ཁ་ཤས་བི་ཟ་འགྲོ་ར། བི་ཟ་པྲོ་སེ་སི་དེ་ག་ལ་འགྲོ་བསྡད་ཡོད་ན་ཨ་ནི་ག་ལབ་རེད་ད། སྔ་ཕྱི་མ་གཏོགས་ད་ཁེ་ན་ཌ་ལ་སླེབས་ནས་ཡ་ག་རེ་ནར་སི་ནི་བྱེད་ཡ་ར་ལ་སྟེ་མཐའ་མའི་ཐབས་ཇུས་དེ་ལ་ད་ནར་སི་བྱེད་ཡ་ར། འོ་དེ་བྱས་ནས་ཡིན་ནའི་གི་ཁེ་ན་ཌ་ལ་ནར་སི་བྱེད་ཡ་དེ་ང་ཚོ་རྒྱ་གར་ལ་ཡོད་པ་ནང་བཞིན་བསམ་པ་ནང་བཞིན་དེ་འདྲས་མ་རེད་ད། རྒྱ་གར་ལ་ནར་སི་བྱེད་ར། ཁེ་ན་ཌ་སླེབས་ར་ནར་སི་བྱེད་ཆོག་ཆོག་ཡོད་ལབ་ཡ་ཞིག་མ་རེད། འོ་དེ་ཡོད་མ་རེད་དེ་ལ་ཡོད་ར། འོ་དེ་དེ་ལ་ཡོད་མ་རེད་ཡ། ག་ལ་ནི་ཕྱི་རྒྱལ་ལུང་པ་ལ་སླེབས་ཚར་ན་དམིགས་བསལ་ཨོ་སི་ཀྲོ་ལི་ཡ་ཁེ་ན་ཌ་དང་དེ་ཚོ་ལ་སླེབས་ཚར་ན་མི་འདས། ཁྱོད་རང་རྒྱ་གར་ནས་ཡ་ས་མ་སི་ཊར་མོ་ག་རེ་མོ་ག་རེ་བྱས་ཡོད་ནས་ད་ར་དམིགས་བསལ་གྱི་ནར་སིང་ལ་ལ་ཡོད་ད་ད་ལྟ་ཡོད་ར། དེ་ལ་སླེབས་ན་མི་འདས་མགོ་ནས་ཡ་ ང་རང་ང་ཚོའི་གཅིག་པོ་མ་རེད་ཡ། ཁོ་རང་གི་ལུང་པ་གི་ཡོད་ར། ཨ་ནི་ག་རེ་ནར་སི་དེ་ཚོ་ཡོད། སློབ་སྦྱོང་ཐོན་ཚར་ན་ཡིན་གཅིག་མིན་གཅིག་ཡིག་ཚད་བཏང་དགོས་རེད། དེ་ད་ཧ་གོ་ར། ཚང་མ་NCLEX ལབ་དགོས་རེད་ཡ། NCLEX་RN ཡིན་ནའི་རེད། RPN ཡིག་ཚད་བཏང་དགོས་རེད་ཡོད་ར། འོ་དེ་བྱས་ནས་ཡོད་ར། ད་ད་ལྟ་ཡ་CNO ལབ་ར། CNO College of Nurses Ontario ལབ་ར། ད་གལ་སྲིད་ཊོ་རོན་ཊོ་ལ་ཡིན་ན་ཨ་ནི་ཨོན་ཊེ་རི་ཡོ་དེ་ཆགས་ཀྱི་ཡོད་རེད་ཡ། ང་ཚོ་ཡིན་ན་དཔེར་ན་རྒྱ་གར་ལ་ཡིན་ན་ཨ་ནི་གལ་སྲིད་ཁྱོད་རང་ལྡི་ལི་ལ་ལས་ཀ་འགྲོ་བྱེད། ལྡི་ལི་ལ་སློབ་སྦྱོང་བྱེད་བྱེད་ན་Delhi Nursing Council ལ་ཡ། ཨ་ནི་ཀར་ན་ཊ་ཀ་ལ་བྱེད་ན་ཡ། སའུཐ་ལ་ཀར་ན་ཊ་ཀ་ལ་བྱེད་ན་Karnataka Nursing Council ལ་ཡ། འོ་དེ་འདྲ་བོ་ནང་བཞིན་ཡ། དེ་ལ་ཊོ་རོན་ཊོ་ལ་ཡིན་ན་Ontario College of Nurses Ontario ལབ་ཀྱི་ཡོད་རེད་ཡ། ད་ཁོང་ཚོས་ཀྱི་ད་ལོ་གཉིས་གསུམ་སྔོན་ནས་ཁོང་ཚོས་ཀྱི་ཁྲིམས་གསར་པ་ག་རེ་བཏོན་ཡོད་རེད་ལབ་ན་མི་འདྲ། ཨ་ནི་ཁྲིམས་གསར་པ་ལབ་དེ་ད་ཡང་ཁྲིམས་གསར་པ་ལབ་ཀྱི་ཡོད་རེད། གནས་ཚུལ་ད་གསར་པ་ག་རེ་སླེབས་ལབ་ན་ཟེར་ར། ཨ་ནི་International Educated Nurses ལབ་ར། བྱེད་སྟངས་ཁོང་ཚོས་ཡོད་ར། ད་ག་ནམ་ད་སོ་སོའི་གི་ལུང་པ་ནས་མི་འདྲ། ཨ་ནི་ཁེ་ན་ཌ་ལ་སླེབས། རྒྱ་གར་ནས་ནར་སི། རྒྱ་གར་དང་ལུང་པ་ག་ནས་ནས་ནར་སི་བྱེད་པ་བྱེད། ཨ་ནི་དེ་ནས་ཁེ་ན་ཌ་ལ་སླེབས། ཨ་ནི་ཁེ་ན་ཌ་ལ་སླེབས་ཚར་ན་མི་འདྲ། ཨ་ནི་ག་ལབ་དགོས་རེད་ད། ནར་སི་གི་ལམ་ཁ་དེ་མི་འདྲ། ད་ནར་སི་སོ་སོ་ནར་སི་གི་ལས་ཀ་ཡིན་ནའི་རེད། ག་རེ་ཡིན་ནའི་ད་དེ་ཚོ་མགྱོགས་པོ་འགོ་བཙུགས་ཡའི་ཆེད་དུ་ལ་མི་འདྲ། ཨ་ནི་ཁོང་ཚོས་ལམ་ཁ་ཅིག་བཏོན་ཡོད་རེད་ཡ། དེ་ག་རེ་ལབ་ན་མི་འདྲ། ཨ་ནི་འདིར་ཁྱོད་རང་ཨོ་སི་ཀྲི་ལི་ཡ་ཡིན་ནའི་རེད། ཁྱོད་རང་ཨ་ནི་ཨ་རི་ཡོད་དེ་གཉིས་ཀ་བྱས་ཡ་NCLEX་RN དེ་བཏང་དགོས་ཡོད་ར། RN ཡིན་ནའི་རེད། RN བཏང་དགོས་ཡ། RN དེ་ཚོ་བཏང་ནས་ཁྱོད་རང་ཡ་ཨ་ནི་པཱས་ཆོད་ན་ཨ་ནི་ཀོ་ལེཇ་ཨོཕ་ནི་དེ་ལ་ཁེ་ན་ཌ་གི་ནར་སིས་ད་ལྟ་ཁེ་ན་ཌ་ཨོན་ཊེ་རི་ཡོ་ལ་ཡོད་མ་རེད། ཨ་ནི་ཨོན་ཊེ་རི་ཡོ་ཡིན་ནའི་རེད། ད་གང་ལྟར་ཁེ་ན་ཌ་ལ་ནི་ཁ་ཆེ་བ་ལ་ན་ཁྱོད་རང་ག་ཅིག་ཨ་ནི་སློབ་སྦྱོང་བྱེད་རྒྱུ་ག་ཅིག་ད་རི་ཀོ་ཡར་མེན་ཊི་མང་པོ་ཞིག་འོ་དེ་ཅིག་ཀ་བོར་ཆགས་པ་མ་ཟད། ཨ་ནི་ཁྱོད་རང་ཡ་NCLEX པཱས་ཆོད་ན་ཡ་ཨ་ནི་རི་ཀོ་ཡར་མེན་ཊི་ཡོད་གལ་ཆེན་པོ་ཅིག་ཚར་ཡོད་ར། འོ་དེ་བྱས་ནས་ད་ང་ཚོ་ཡིན་ན་དངོས་གནས་ཡ་དེ་འདྲའི་གི་ལམ་སྟོན་བྱེད་མཁན་དེ་འདྲའི་མེད་དུས་ག་ལ་ཡོད་མ་རེད། ཨ་ནི་ག་ལབ་ན་ང་ཚོ་ཚང་མ་དེ་ལ་སླེབས་ཟླ་བ་ལོ་འདི་འགྲོ། ཨ་ནི་གཞི་ནས་གནས་ཚུལ་དེ་ཚོ་ཧ་གོ། ཨ་ནི་གཞི་ནས་ད་ལས་ཀ་བྱེད་བྱེད་དུས་ཚོད་འགྲོ་མཉམ་དུ་སྟོན། ཨེ་འདྲ་བྱས་ནས་ད་ནར་སིང་ག་ཅིག་ཡིག་ཚད་དེ་ཚོ་སྦྱངས་ནས་ཡིག་ཚད་བཏང་དེ་འདྲ་བྱེད་ཀྱི་ཡོད་རེད་ཡ། ད་དེའི་ཚབ་ལ་ངས་ག་ལ་ངེད་ཀྱི་ཐབས་ཤེས་དེ་ག་རེ་ལབ་ཡོད་ལབ་ན་ཟེར་ར། ཨ་ནི་ཁྱོད་རང་ཚོ་མི་རྒྱ་གར་ལ་ཡོད་དེ། ཁྱོད་རང་ཚོ་ཡ་ད་དེ་ལ་སླེབས་ཀྱི་འཆར་གཞི་ཡོད་ན་ད་ར། ཨ་ནི་ཁྱོད་རང་ཚོ་རྒྱ་གར་ལ་ཡོད་བསྡད་པའི་སྐབས་དེ་དུས་ནས་མི་འདི་ཨ་ནི་NCLEX་RN ག་ཅིག་ཡིག་ཚད་དེ་ཚོ་གྲ་སྒྲིག་བྱེད། ཨ་ནི་རྒྱ་གར་ཁོ་རང་ལ་ཡིག་ཚད་བཏང་། ཨ་ནི་མི་འདི་ཚུར་ཨ་ནི་ད་སློབ་སྦྱོང་བྱེད། ཨིན་ཊར་ནེ་ཤ་ནལ་སི་ཊུ་ཌེན་ཊི་བརྒྱུད་ནས་སླེབས་ཡོད་ན་རེད། ཁྱོད་རང་PR ལ་སླེབས་ཡོད་ནའི་རེད་ཡོད་ར། ཨ་ནི་འོ་དེ་བྱས་ནས་ཤོག་ལབ་ར། དེ་གིས་ཁྱོད་རང་ག་ཅིག་དུས་ཚོད་ཡོད་མང་པོ་ཅིག་སེབ་ཆགས་ཚར་ཡོད་ར། དེ་ལབ་ན་དེ་ལ་སླེབས་ན་ག་ལབ་ན་ཁྱོད་རང་གི་ད་ཁྱོད་རང་གི་ལམ་ཁ་གལ་ཆེ་ཤོས་ད་ནར་སིང་གི་ཀ་རི་ཡར་ནང་ལོགས་ནས་ཡོད་ར། ཁྱོད་ཡ་ད་ག་ལབ་རེད། དེ་ཁྱོད་རང་ཚར་ཚར་ཡོད་ར། དེ་ནེག་སི་གཞན་པ་ཡོད་རེད་ཡ། དེ་ལ་NNAS ལབ་ར། NNAS དེ་ལ་མི་འདི་ད་ངེད་ཀྱི་ཊོ་པིག་ཅིག་ནི་གཞན་པ་ཅིག་ལ་བཤད་འོ་ར། འོ་དེ་རེད། དང་པོ་དངོས་ནི་རྒྱ་གར་ནས་མ་ཡོང་སྔོན་ནས་ཁྱོད་རང་ཡ་རྒྱ་གར་ལ་དུས་ཚོད་ཡོད་པའི་སྐབས་ལ་འོ་དེ་NCLEX་RN ག་ཅིག་ད་ད་ལྟ་ནས་ནིའུ་ཇེ་ནེ་རེ་ཤན་ར། འོ་དེ་ཡིན་ནི་ཡིག་ཚད་དེ་བཏང་ནས་ཤོག་ལབ་ནས་ལབ། ད་ཤོག་ལབ་ནས་ད་ང་ཡི་རི་ཀོ་མེན་ཌི་བྱས་ཡོད་ར་ཁྱོད་ཚོ་ལ་ཡ། ཨ་ནི་ག་རེ་ན་ཚང་མ་སེབ་རེད་ཡ། འོ་དེ་བྱས་ནས། ཨ་ནི་དེ་གི་ད་སེབ་དང་པོ་དེ་ཡ་ད་རི་ཀོ་ཡར་མེན་ཊི་དེ་ད་ཡིན་པ་ར། གཉིས་པ་དེ་ག་ལབ་ན་ID ཌོ་ཀུ་མེན་ཊི་ལ་ཡ་རྙོག་དྲ་སླེབས་ཀྱི་མ་རེད་ཡོད་ར། ཨ་ནི་རྒྱ་གར་ལ་ཡིན་ན་ཨོ་ཁེ་ཁྱོད་རང་ཡིག་ཚད་བཏང་ན་ཁྱོད་རང་ཡ་IC དེ་འཁྱེར་ནས་ཡ་ཡིག་ཚད་བཏང་ང་འགྲོ། ཡིག་ཚད་བཏང་ང་འདུག་ཨ། དེ་འདྲས་འགྲོ། དེ་བ་ལ་སླེབས་ན་ཡང་ག་ལབ་ར་ཡང་IC དང་དེ་འདྲས་ག་ལབ་འདི་ཡིག་ཚད་བཏང་བཅུག་མི་འདུག་ཡ། ཡིག་ཚད་བཏང་བཅུག་མི་འདུག་ནི་དེའི་ཚབ་ལ་ང་ཚོ་ཡིག་ཆ་གཞན་པ་ཡང་ID ཌོ་ཀུ་མེན་ཊི་དེ་འདྲས་བཟོས་ཡ་ཡེ་བཏང་ཅིག་ཅིག་མང་པོ་ཞིག་བྱེད་འོར་ཡ། ད་རྡོག་རྡོག་ཡ། འོ་དེ་རེད། ད་ངས་རྡོག་རྡོག་དེ་ག་ལབ་ན་ནི་ཁྱོད་རང་ཚོ་གལ་སྲིད་ནི་རྒྱ་གར་ནས་ཡ་ད་ལྟ་སི་ཊུ་ཌེན་ཊི་བི་ཟ་ལ་ཨེབ་ལའི་བྱས་ཡོད་ནའི་རེད། ཡང་མིན་ན་སོ་སོ་ནར་སི་ཅིག་ཡིན་པའི་སྒང་ལ་སོ་སོ་ཡ་ཁྱོ་ག་དང་སྐྱེ་དམན་དང་དེ་འདྲས་ཀྱི་ཡ་ཁེ་ན་ཌ་ལ་PR སྒང་ལ་འཐེན་གྱི་ཡོད་ན་ཟེར་ར། ཨ་ནི་སོ་སོ་མེད་ལ་ད་ལྟ་དུས་ཚོད་ཡོད་པའི་སྐབས་ལ་ཨ་ནི་NCLEX ཡ་ཨ་ནི་ནིའུ་ཇེ་ནེ་རེ་ཤན་ཡིག་ཚད་RN དེ་ཚོ་ཡ་ཨ་ནི་བཏང་ནས་ཤོག་ལབ་ཡ། ཨ་ནི་དེའི་དངོས་གནས་ཁོ་ར་སོ་སོའི་དུས་ཚོད་དང་ད་སི་ཊེ་རེ་སི་དང་ག་རེ་ན་ཚང་མ་ཡོད་སེབ་ཆགས་ཡོད་ར། འོ་དེ་ཡི་ད་ང་གཙོ་བོ་དེ་བཤད་ཡ། ཨ་ནི་དེ་དང་འབྲེལ་བ་ཡོད་པའི་གི་ཨ་ནི་ཡིག་ཆ་སྐོར་འདི་ཡོད་རེད་ཡ། ནི་འོ་དེ་ཚོས་ནི་བྱས་ནས་ཡང་བརྙན་ཐུང་གཞན་པ་ནང་བཟོས་བཟོས་བྱེད་འོ། གལ་སྲིད་ཡང་སོ་སོ་དོ་བདག་ཨ་ནི་འབྲེལ་བ་བྱེད་བསམ་ན་ནི་ཁྱོད་རང་ཚོ་ཡང་ནི་ངེད་ཀྱི་ཝ་ཊི་སེབ་ནམ་བར་ལ་ཡང་ཨ་ནི་འབྲེལ་བ་བྱེད་ཤོག་ར། ཨ་ནི་དོགས་པ་ག་རེ་ཡོད་ན་ངེད་ཀྱི་ཁ་ཐུག་ལན་རྒྱག་འོ། ང་རང་དུས་ཚོད་རག་དུས་ད་ར་ཡ་འོ་དེ་བྱེད་ནི་མི་འདུག་ཡ་ཡ། ཨ་ནི་ད་ངེད་ཀྱི་བརྙན་ཐུང་གཙོ་བོ་བཤད་དེ་རང་ཡིན། ཨ་ནི་ཨོ་ཡ། ཨ་ནི་ང་གང་ལ་ཡ་ཅིག་བཤད་དྲན་པ་བྱེད་ས་ཅིག་བཤད་ར། ཨ་ནི་ད་ལྟ་ཁོ་ནི་བརྙན་ཐུང་ལོགས་ཀ་ཅིག་བཟོས་ཡིན་པ། ཨ་ནི་ཡིན་ནི་ད་ཅི་ནི་ཀོན་ཊི་ནིའུ་སི་ལི་རེད་ཡ། ཨ་ནི་ད་ལྟ་ང་ཚོ་ཨ་རི་དང་ཨ་ནི་ཨོ་སི་ཀྲི་ལི་ཡ་ག་ཅིག་ཨེན་ཀི་ལེགས་RN་དེ་ཨ་ནི་བཏང་ནས་བཏང་ན་མི་འདུག་ཨ་ནི་བཏང་ནས་པཱས་བྱས་ན་ཁེ་ན་ཌ་ལ་ཨ་ནི་RN་ཨེ་ལི་ཇི་བལ་རེད་ལབ་བཞིན་དེ། དེའི་རྒྱུ་མཚན་དེ་ག་ལབ་ན་མི་འདུག་སྤྱིར་བཏང་ནམ་རྒྱུན་ན་ཁེ་ན་ཌ་ལ་ཡིན་ན་མི་འདུག་ང་ཚོ་ག་ལབ་ན་ནི་གལ་སྲིད་ད་ང་ཚོ་རྒྱ་གར་ནས་ད་ནར་སི་དེ་ར་ད་རྒྱ་གར་དང་ལུང་པ་ག་ནས་ཡིན་ནས་ད་ཁེ་ན་ཌ་མིན་པའི་ཕྱི་ལོགས་ནས་ནར་སི་དེ་ཚོ་ཁེ་ན་ཌ་སླེབས་དུས་ནམ་རྒྱུན་ན་ག་ལབ་ན་ང་ཚོ་ཡ་RN་མ་ཆགས་སྔོན་ནས་མི་འདུག་ཨེ་ལི་ཇི་བི་ལི་ཊི་ཡ་བཞི་རེ་ལྔ་རེ་ཅིག་ཚང་དགོས་རེད་ཡོད་ར། འོ་དེ་ནང་ལོགས་ལ་གཅིག་ག་ལབ་ན་ནར་སིང་ཨེ་ཇུ་ཀེ་ཤན་དང་ཨ་ནི་ཨེ་ཝི་ཌེན་སི་པྲེག་ཊིས་ལབ་དེ་འདྲ་ཡོད་རེད་ཡ། འོ་དེ་རེད། ད་ག་ལབ་ན་ང་ཚོ་མང་པོ་ཅིག་ག་ཅིག་ལབ་ན་རྒྱ་གར་དང་དེ་ཚོ་ནས་ནར་སི་སླེབས་དུས་ད་དེ་ལ་ལཱསི་RN་ཨེ་པ་ལའི་བྱེད་ག་འགྲོ་དུས་ག་ལ་ཡོད་མ་རེད། དེ་ཆགས་སྐོར་RN་ཨེ་པ་ལའི་བྱེད་ག་འགྲོ་དུས་ག་ལ་ཨ་ནི་ད་ལྟ་ད་ག་ཅིག་ལབ་ན་ཡིན་གཅིག་ནར་སིང་ཨེ་ཇུ་ཀེ་ཤན་དེ་ཡ་ལོ་གཉིས་ད་ག་འདམ་ད་ལོ་གཉིས་ཙམ་དེ་ཡང་ནར་སིང་དང་འབྲེལ་བ་ཡོད་རྒྱུ་ག་ཅིག་དེ་འདྲའི་སློབ་སྦྱོང་དེ་འདྲའི་ཀོར་སི་ལེན་དགོས་རེད་ཡ། དེ་ཚོ་གི་རི་ཀོ་ཡར་མེན་ཊི་ཚོ་ཀམ་པི་ལིཊ་མ་ཚར་བར་དུ་ནི་ང་ཚོ་RN་ཁ་ཐུག་ཆགས་ཀྱི་མ་རེད་ཡ། འོ་དེ་བྱས་ནས་དུས་ཚོད་མང་པོ་ཅིག་འགོར་གྱི་ཡོད་རེད་ཡོད་ར། ཨ་ནི་འོ་དེ་ད་དུས་ཚོད་དེ་ཚོ་དུས་ཚོད་དེ་འདྲའི་དེ་ད་མང་པོ་མ་འགོར་བའི་ཆེད་དུ་ལ་ནི་ཁོང་ཚོས་ཀྱི་ད་ལྟ་གི་ཨ་རི་དང་ཨ་ནི་ཨོ་སི་ཀྲི་ལི་ཡ་ག་ཅིག་ནི་ཨེན་ཀི་ལེགས་ལབ་དེ་བཟོས་རེད་ཡ། འོ་དེ་རྒྱུ་མཚན་དེ་རེད། ད་གཙོ་བོ་ཡང་ཀྱི་མ་ལ་ང་སྐད་ཆ་གང་བྱུང་མང་བྱུང་གཞན་པ་མང་པོ་བཤད་ར། དེ་མིན་གཙོ་བོ་དེ་དྲན་པ་ཅིག་བྱ་འོ་དེ་རེད། ཨ་ནི་དེ་ནང་གཅིག་ང་མགོ་ནས་དྲན་པ་གཅིག་ག་ཅིག་བྱ་ལབ་ན་མི་འདུག་ཨ་ནི་ཁྱོད་རང་མི་འདུག་ཨེན་ཀི་ལེགས་RN་དེ་བཏང་ཡ་ལ་མི་འདུག་ཡིན་གཅིག་མིན་གཅིག་ཡ་CNO་ག་ཅིག་ཡ་CNO་འགྲོ་ཨེབ་ལི་ཀེ་ཤན། སོ་རི་སོ་རི་CNO་ལ་དེ་NNAS་ཨེབ་ལི་ཀེ་ཤན་ཡ་འོ་དེ་ཡ་ཨེ་པ་ལའི་བྱས་ན་དེ་ག་ཅིག་ཡ་རི་ཛལ་སྒུག་དགོས་མ་རེད། ད་དུས་ཐོན་ཐོན་བར་དུ་དེ་འདྲའི་སྒུག་དགོས་མ་རེད་ཡ། ཨ་ནི་དེ་ཚོ་རི་ཛལ་ཁོ་ར་ཁོ་ར་ཨེ་པ་ལའི་བྱས་ཡོད་ནི་རེད་མེད་ནི་རེད། དེ་ཡ་སའིཊ་ལ་ལོགས་ཀ་གཅིག་རེད། ཁོ་སྒྲུང་ལོགས་ཀ་གཅིག་རེད་ཡ། འོ་དེ་བྱས་ནས་ནི་ཡང་དེ་རི་ཛལ་དེ་སྒུག་བསྡད་འོ་བསམ་ནས་མི་འདུག་ཁྱོད་རང་ནི་RN་ཡིག་ཚད་དེ་བཏང་ང་ཡོད་མ་རེད་བསམ་ནས་མི་འདུག་ཁ་ཤས་འདི་ད་ཁ་ཤས་ད་མ་རེད། ང་རང་ཡིན་རེད་ཡ། ཨ་ནི་ཨིན་ཌི་བྱས་ནས་སྒུག་བསྡད་ཡིན་ར། འོ་དེ་འདྲས་མ་རེད་ཤག་ལབ་ཡིན་ར། ཨ་ནི་གལ་སྲིད་ཨིན་ཌི་འགྲོ་པྲོ་སེ་སི་འགྲོ་ཡོད་ན་NNAS་གི་ཨེབ་ལི་ཀེ་ཤན་རི་པོར་ཊི་དེ་ཚོ་རག་ལ་སྒུག་བསྡད་འོ་མ་རེད། ཨ་ནི་གལ་སྲིད་ཨེ་པ་ལའི་བྱས་མེད་པ་ཡིན་ནའི་རྒྱ་གར་ལ་ཡོད་དུས་ནས་ཨེ་པ་ལའི་བྱས་མེད་པ་ཡིན་ནའི་གལ་ཡོད་མ་རེད། ཨ་ནི་ཁྱོད་རང་ནི་ཨེན་ཀི་ལེགས་དེ་དང་པོ་བཏང་ཚར་བ་བྱེད་ཡ། འོ་དེ་གལ་ཆེན་པོ་གཅིག་ཡིན་ཡ། འོ་དེ་ལ་དྲན་པ་བྱེད། གལ་སྲིད་ནི་ཁྱོད་རང་ཚོ་གི་རོགས་པ་དེ་འདྲ་ལ་ཡོད་ན་ཡག་པོ་ཤེར་བྱེད་རོགས་བྱེད་ར། དེ་ད་ལཱསི་རི་ཀུ་ཨེ་སི་ཊི་དེ་ག་ཡིན་ལབ་ན་མི་འདུག་ཨ་ནི་ང་རང་ཚོ་བོད་པ་ཚང་མ་ཡ་སྐྱབས་བཅོལ་ནི་གཅིག་པ་རེད། ཨ་ནི་ག་ལབ་རེད། ད་ག་བ་སླེབས་ནས་གནས་སྟངས་ཚང་མ་གཅིག་པ་གཅིག་པ་བྱས་ནས་སླེབས་ར། ཨ་ནི་གལ་སྲིད་ནར་སི་གཞན་པ་དེ་འདྲ་ཡོད་ན་མི་འདུག་སོ་སོའི་གི་གནས་ཚུལ་དེ་ཚོ་ཤེས་ཀྱི་ཡོད་ན་མི་འདུག་ཨ་ནི་ཡིག་ཚད་བཏང་ང་དང་དེ་འདྲ་ཤེས་ཀྱི་ཡོད་ན་སོ་སོའི་གི་རོགས་པ་དང་ཨ་ནི་དེ་ཚོའི་གི་སྐད་ཆ་དྲིས་ན་ད་རོགས་པ་དང་ཨ་ནི་ད་སློབ་གྲྭ་གཅིག་པ་རེད། ཀོ་ལེཇ་གཅིག་པ་དེ་འདྲའི་གི་ནར་སི་གཞན་པ་དེ་འདྲའི་སྐད་ཆ་དྲིས་ན་མི་འདུག་ཕར་ཚུར་ཏིས་ལ་རེ་རྩིས་ར། ཏིས་ཕན་གྱི་རེད་སྙིང་རྗེ་ཡ་ཤེས། ཁ་ཤས་སྙིང་རྗེ། རོགས་པ་དེ་འདྲ་ལ་སྐད་ཆ་དྲིས། ཨ་ནི་ཏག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 ་མ་ལབ། ལ་ལ་མ་ལབ་ཨེ་འདྲ་འགྲོ་ཆེ། ཨ་ནི་ཨེ་འདྲ་བྱས་ནས་ད་གང་ལྟར་དཀའ་ངལ་འཕྲད་མཁན་མང་པོ་འདུག་ཡ། ང་རང་ལ་ཁ་ཐུག་ཡ་འབྲེལ་བ་བྱེད་མཁན་འདྲ་འདུག་ར། འོ་དེ་བྱས་ནས་ནི་སྐུ་མཁྱེན་ནར་སི་གཞན་པ་དེ་ཚོ་ལ་ཤེར་བྱེད་རོགས་བྱེད་ལ། ཨ་ནི་ཡ་བརྙན་ཐུང་ད་རང་མཚམས་བཞག་ཡ། ཨ་ནི།